ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Quiz Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གཟིགས་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རེས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཁྱབ་ཁོངས་སུ་ཡོད་པའི་ཨ་ནི་TCV་སློབ་ཟུར་ཚོགས་པ་རྒྱུན་ལས་ངོས་ནས་ཇི་ལྟར་འབོད་སྐུལ་ཞུས་པ་གཞིར་བཟུང་། ད་ལན་རྣམ་པ་ཚོ་ལ་ཡ་ད་གསལ་བསྒྲགས་ཟེར་ན་མི་འདུག་ཨ་ནི་ཅིག་གཏམ་བཟང་ཟེར་ན་མི་འདུག་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ད་ལན་ཡོང་རྒྱུ་བསྡད་པའི་གི་སྤྱི་ཟླ་10པའི་གི་ཚེས་4ཉིན་མོ་དེ་ལ་ང་རང་ཚོ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་གོ་སྟོན་གྱི་སྲུང་བརྩི་དང་སྦྲགས། ཨ་ནི་ད་ལན་TCV་སློབ་ཟུར་ཚོགས་པ་ངོས་ནས་ཨ་ནི་ཅིག་གི་ཀོན་སར་ཟེར་ན་མི་འདུག་ཨ་ནི་TCV་གི་གླིང་ག་ཟེར་ན་མི་འདུག་དེ་འདྲས་ཅིག་ཨ་ནི་བཏང་གནང་གི་འདུག་ཨ་ནི་ད་ལན་དེའི་སྐབས་ལ་ཡ་ཨ་ནི་ཅིག་གི་གཞས་པ་གཞས་མ་ཨ་ནི་དེ་འདྲས་མང་པོ་ཅིག་ཕེབས་ཡས་རེད་ཤག་དམིགས་བསལ་གྱི་ད་གཞས་པ་གཞས་མ་སུ་སུ་ཕེབས་ཡས་ཡོད་པ་དེ་ངས་རྣམ་པ་ཚོ་ད་ལྟ་དེ་གཤམ་ལ་བཞག་གི་ཡིན། ཁོ་རང་ཚོ་གིས་ད་ལྟ་བརྙན་ཐུང་བིགས་བིགས་བཟོས་ཡོད་རེད། དེ་ཅིག་གསན་དང་ར་བ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་རྣམ་པ་ཚོ་ལ་ཡང་གསལ་བསྒྲགས་ཞུ་ཡས་འདུག་ད་ལྟ་སྤྱི་ཟླ་10པའི་གི་ཚེས་4ཉིན་མོ་ལ་ཡ་སུད་སི་དང་ལིག་ཏེན་སི་ཊན་གྱི་ནང་ལ་ཡོད་པའི་བོད་ཁྱིམ་སློབ་ཟུར་ཚོགས་པའི་གི་ཨ་ནི་འདུག་གོ་སྟོན་ཅིག་ཨ་ནི་འདུག་བྱས་སྲུང་བརྩི་ཞུ་ཡས་ཀྱི་གྲ་སྒྲིག་ཞིག་གནང་ཤག་བྱས་ཙང་དེ་ལ་ཡ་ཨ་ནི་བོད་ཁྱིམ་སློབ་ཟུར་ཚོགས་པ་གང་མང་མང་དང་ཨ་ནི་མི་མང་གང་མང་མང་གི་ཐོག་ནས་དེ་ལ་ཡ་ཨ་ནི་རྒྱབ་སྐྱོར་ཆེད་དུ་ཨ་ནི་འདུག་བྱས་ཕེབས་རོགས་བྱེད་ཅེས་ནས་འབོད་སྐུལ་ཞུ་ཡས་ཡིན། ཧེ་ལོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་བློ་ལྡན་རྣམ་གླིང་ཡིན། ཨ་ནི་ང་TCV་གི་སློབ་ཕྲུག་ད་རྙིང་ཤོས་གྲས་ཤིག་ཆགས་ཀྱི་འདུག་བ། དེ་ཡིན་དུས་ཀ་ནས་ད་ལྟ་སྤྱི་ཟླ་10པའི་ཏ་རིག་4ལ་ཡ་དེ་གའི་TCV་ཕ་གིར་ཅིག་འཛོམས་ཀྱི་ཡོད་ས་རེད། བྱས་ཙང་དེ་ལ་ཡ་ང་ལོག་རོགས་ཞིག་བྱུང་འདུག་ཨ་ནི་ངས་གཞས་དེ་འདྲ་ཁ་ཤས་ཤིག་བཏང་ཡིན། ད་ག་ནས་གཞས་བཏང་མཁན་མང་པོ་ཡོད་ས་རེད། དེ་ནས་ད་ལྟ་ང་ཚོའི་བསོད་ནམས་སྲི་གཅོད་ལགས་ང་ཚོའི་TCV་གི་དབུ་འཛིན་ཕེབས་ཡོད་ས་རེད། བྱས་ཙང་ད་ལྟ་སྒོ་གི་ལག་ཁྱེར་དེ་ལས་སྒོར་མོ་15རེད་ཤག་ཨ་ནི་TCV་ཚང་མ་ཕ་གིར་ཕེབས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་དཔལ་འབྱོར་དེ་མ་འོངས་པ་ང་རང་ཚོ་ད་TCV་གི་སློབ་གྲྭའི་ཆེད་དུ་ཡིན་ས་རེད་བ། དཔལ་འབྱོར་རྒྱབ་སྐྱོར། བྱས་ཙང་ཨོ་ཁེ་མགྱོགས་པོ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཐོགས་མེད། ཡོང་རྒྱུ་བསྡད་པའི་ཕྱི་ཟླ་10པའི་ཚེས་4ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་ཁྱིམ་སྡེ་སློབ་ཟུར་ཚོགས་པ་ནས་TCV་གླིང་ག་བཅས་ཨ་ནི་༸གོང་ས་མཆོག་གི་གོ་སྟོན་སྲུང་བརྩི་བྱེད་ཀྱི་འདུག་འདི་ལ་གཞས་བཏང་མཁན་མང་པོ་ཞིག་འདུག་ད་དེ་ལ་ང་རང་བས་གཞས་བཏང་གི་ཡོད། རྒྱབ་སྐྱོར་མཚོན་ཆེད་ལ་མི་མང་གང་མང་ཕེབས་རོགས་གྱིས། ཐུགས་རྗེ་གནང་། གསན་སོང་ཨ། སོང་ཙང་ད་ད་ལྟ་དེ་མ་ཡིན་པའི་གི་ད་ལྟ་ང་ཚོ་ཨ་ནི་ཅིག་གི་guest artist་མང་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ཆ་ཚང་རྣམ་པ་ཚོ་ཨ་ནི་ཕ་གིར་ཕེབས་པ་ཡིན་ན་ཨ་ནི་སུ་སུ་ཡིན་མིན་ཧ་གོ་གི་རེད་ལབ་ནས་ཞུ་ཡས་ཡིན། སོང་ཙང་ད་ད་ལན་རྣམ་པ་ཚོ་གི་ཨ་ནི་ཅིག་གི་སུད་སི་ནང་ལ་ཡོད་པའི་ཨ་ནི་ཅིག་TCV་སློབ་ཟུར་ཚོགས་པ་ངོས་ནས་ད་ལན་ཀོན་སར་དེ་འདུག་ཚར་དང་པོ་ཚོགས་གནང་དགོས་རེད་གསུང་གི་འདུག་སོང་ཙང་རྣམ་པ་ཚོ་ཨ་ནི་ཅིག་གི་ང་རང་ཚོ་སུད་སི་གི་ས་གནས་ལ་སྔོན་མ་སློབ་གཉེར་གནང་མྱོང་མཁན་ཕྱོགས་མཐའ་ཁག་ག་བ་ལ་ས་གནས་ག་བ་ལ་བཞུགས་ཡོད་པ་ཡིན་ན་ཆ་ཚང་ཅིག་སྐབས་དེ་དུས་ཅིག་ཨ་ནི་ཅིག་རྒྱབ་སྐྱོར་མཚོན་ཆེད་དུ་ངེས་པར་དུ་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། དེ་མ་ཡིན་པའི་ང་རང་ཚོ་སུད་སི་གི་ས་གནས་ལ་ཡ་བོད་རིགས་སྤུན་ཟླ་ས་ཕྱོགས་ག་བ་ལ་བཞུགས་པ་ཡིན་ན་ཨ་ནི་ཅིག་གི་སུ་ལ་དུས་ཚོད་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་ཅིག་རྒྱབ་སྐྱོར་མཚོན་ཆེད་དུ་ད་ད་ལན་TCV་གི་ད་ལྟ་སློབ་ཟུར་ཚོགས་པ་ངོས་ནས་ཚར་དང་པོའི་ཀོན་སར་དེ་ལ་རྒྱབ་སྐྱོར་གནང་ག་ངེས་པར་དུ་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཨ་ནི་འདི་ཡ་ད་ལྟ་ཀོན་སར་གྱི་འཛུལ་ཞུགས་ཀྱི་བྱ་དགའ་འདི་སུད་སྒོར་སྒོར་མོ་15རེད། རྗེས་ལ་ཡ་ཀོན་སར་ཚར་བ་ཡིན་ན་ཁོ་རང་ཚོ་གི་འདུག་མཚན་ཚོགས་ཅིག་གོ་སྒྲིག་གནང་ཤག་མཚན་ཚོགས་འདི་ཨ་ནི་ཐག་རིང་པོ་འགྲོ་མ་དགོས་པ་བྱས་ནས་ཀོན་སར་ཚོགས་ས་ད་ག་རང་ལ་རེད་ཤག་སོང་ཙང་དེ་ལ་ཡ་ཨ་ནི་སུད་སྒོར་སྒོར་མོ་15རེད་ཤག་སོང་ཙང་ད་ལན་རྣམ་པ་ཚོ་གང་མང་མང་བྱས་ནས་ཅིག་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་ཅིག་TCV་སློབ་ཟུར་ཚོགས་པ་ངོས་ནས་ཅིག་གི་ལོ་ལྟར་རེ་བཞིན་ཨ་ནི་ཅིག་ཕ་གིར་ང་རང་ཚོ་རྒྱ་གར་ལ་ཡ་ཨ་ནི་ཅིག་གི་སློབ་གཉེར་གཉིས་ལ་ཡ་འདུག་སློབ་ཡོན་གྱི་ཨ་ནི་ཅིག་སྦྱིན་བདག་ཐོན་གནང་དགོས་རེད། སོང་ཙང་ད་ད་ལན་རྣམ་པ་ཚོ་མང་པོ་ཞུ་མ་དགོས་པ་བྱས། རྣམ་པ་ཚོ་གལ་སྲིད་འདུག་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་པ་ཡིན་ན་ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བའི་གི་འགྲོ་གྲོན་འདི་ཆུད་ཟོས་སུ་འགྲོ་གི་མ་རེད་ལབ་ནས་ཞུ་ཡས་ཡིན། རྣམ་པ་ཚོ་རྒྱབ་སྐྱོར་གནང་བའི་འགྲོ་གྲོན་འདི་གོ་ཉིས་ཆོད་ཆགས་ཀྱི་རེད་ལབ་ནས་ཞུ་ཡས་ཡིན། སོ་སོ་ལ་ཡི་སྐྱིད་པོ་ཡོང་བའི་ཆེད་ཨ་ནི་ཕ་གིར་འགྲོ་ས་འདི་ཡས་དངུལ་འདི་ཡས་འགྲོ་ས་མ་ནོར་ནས་ཕ་གིར་ལ་ཡང་ཅིག་གང་ཟག་དངོས་གནས་ཅིག་དགོས་མཁོ་ཡོད་པའི་གང་ཟག་ཅིག་ལ་ཕན་ཐོགས་ཡས་ཀྱི་དེ་འདྲའི་གི་རྒྱུ་ཅིག་ཆགས་འགྲོ་གི་རེད་ལབ་ནས་ཞུ་ཡས་ཡིན། ལགས་སོ། ད་མང་པོ་ཞུ་མ་དགོས་པ་བྱས། ཨ་ནི་ད་འདི་ཉིན་མོ་དེ་ལ་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་ཅིག་དེ་ལ་ཡ་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ཨར་ཊིསི་དེ་ཚོ་ནི་ངས་རྣམ་པ་ཚོ་སྒང་ལ་གོང་དུ་ཞུས་སོང་བ། འཇན་ཛེག་ལགས། ཨ་ནི་ཐོགས་མེད། ཨ་ནི་བློ་ལྡན་རྣམ་གླིང་། ཨ་ནི་བསྟན་མགོན། ཁོ་རང་ཚོ་ལ་གཙོས་པའི་གི་ད་རུང་ཨ་ནི་གེ་སི་ཊི་ཨར་ཊི་སི་ཊི་དེ་འདྲ་མང་པོ་ཡོད་རེད། སོང་ཙང་ད་ད་ལན་རྣམ་པ་ཚོ་ཨ་ནི་ཅིག་སྤྱི་ཟླ་10པའི་གི་ཚེས་4ཉིན་མོ་དེ་ལ་ཨ་ནི་ཅིག་ངེས་པར་དུ་ཨ་ནི་ཕ་གི་ད་ལྟ་ས་གནས་ཨུ་སི་ཊར་ལ་ཡ་ཕེབས་རོགས་གནང་ལབ་འབོད་སྐུལ་ཞུ་ཡ་ཡིན། ངས་ཕ་ལ་ཡར་འདི་ཚོ་ཆ་ཚང་ངས་ད་ལྟ་བརྙན་ཐུང་ནང་ལ་བཞག་གི་ཡིན། རྣམ་པ་ཚོ་དེ་གཟིགས་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་མང་པོ་ཞུ་མི་དགོས་པ་བྱས་ར་བ། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མར་མཇལ་ཡོང་། ཐུགས་རྗེ་ཆེ་གནང་། འཛམ་གླིང་གི་གཟིགས་པ་ཆེན་པོའི་ཐུགས་དགའ་བསུ། གོང་ས་མཆོག་ལ་སྐུ་ཚེ་ཁྲི་ལོ་བརྟན།